འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་མཚོ་དམར་པོ་གི་ཐོག་ནས་དྲག་རྒོལ་བྱེད་རྒྱུ་དང་དེ་བཞིན་གྱི་སོ་ཏི་ཨ་ར་བི་ཡ་ནང་ལོགས་ལ་ད་དྲག་སྤྱོད་པ་ཧུ་ཐི་སི་གི་དྲག་རྒོལ་བྱས་ནས་ད་དེའི་གི་འོག་ནས་དེ་སྔོན་ད་སོ་ཏི་ཨ་ར་བི་ཡ་དང་རྒྱལ་ཁབ་གཞན་པ་གཉིས་རྒྱལ་ཁབ་གསུམ་གྱི་བར་ལ་བཞག་པའི་གི་གྲོས་མཐུན་ཧ་ཅང་གི་གནད་འགག་ཆེན་པོ་བྱས་ཏེ་ད་དེ་ལ་ཨ་ནི་ཅིག་མཐོང་ཆུང་ཁྱད་གསོད་ཆེན་པོ་ཅིག་ཆགས་ནས་དེ་ད་ལྟ་རྒྱ་ཧ་ཅང་གི་ཉེན་ཁ་ཆེན་པོ་དམག་འཁྲུག་རྒྱག་གཞི་བྱེད་ཀྱི་འགྲོ་རྒྱུ། དེ་འདྲ་གི་གནས་ཚུལ་ཛ་དྲག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་ང་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་8་པའི་གི་ཚེས་པ་11་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་སོ་ཏི་ཨ་ར་བི་ཡ་དང་། དེ་ནས་ཧུ་ཐི་སི་དྲག་སྤྱོད་དམག་དཔུང་གཉིས་དང་འབྲེལ་བའི་གི་གནས་ཚུལ་གལ་ཆེན་གཉིས་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་དང་པོ་དེ་མཚོ་དམར་པོ་ཟེར་རྒྱུ། འདིའི་གི་ཐོག་ལ་ཡོད་པའི་གི་ད་མཚོ་ལམ་གཙོ་བོ་གཅིག་ཡོད་བསྡད་པ་ཤེས་བསྡད་ཀྱི་ཡོད་རེད་པ། ད་མཚོ་ལམ་དེ་འདྲ་ཡིན་ན་ད་ལྟ་ད་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་རང་བཀག་སྡོམ་བྱས་བསྡད་པ་ད་དེ་ནང་བཞིན་གྱི་གལ་གནད་ཆེན་པོ་གཅིག་རེད་བསྡད་པ། དེ་འདྲ་ཡིན་ན་ཧོར་མུ་ཛི་ལོ་ཡ་འདི་གི་མར་འོག་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་ནི་རེད། ད་ལྟ་ཨ་ཧྥེ་རི་ཀ་གི་གླིང་ཆེན་དང་དེ་ནས་ཡར་ནུབ་ཨེ་ཤེ་ཡ་མངའ་ཁུལ་གྱི་རྒྱལ་ཁབ་བར་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ད་དེ་ཆུ་ལམ་གང་ཙམ་ཅིག་ཟེར་གི་རེད་པ། མཚོ་དམར་པོ་ཟེར་ཡོང་དུས་མཚོ་གཅིག་ཡིན་པ་བྱས། ད་དེ་ནང་ལོགས་ལ་ཆུ་ལམ་མང་པོ་ཡོད་པ་ནང་ལོགས་ནས་ད་ཆུ་ལམ་འགྲོ་ས་ན་མ་སོང་ན་ད་ལྟེ་བ་གཙོ་བོ་གཅིག་ཡོད་བསྡད་པ། འདི་གི་ཐོག་ལ་ད་དྲག་རྒོལ་བྱས་ནས་གྲུ་གཟིངས་གཏོར་རྒོལ་གཏོང་རྒྱུ་དང་མི་བསད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཆུ་ལམ་གཙོ་བོ་འདི་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ཤེས་བསྡད་རྒྱུ་དེ་བབ་ཨེལ་མན་ཌེབ་སི་ཊེ་རེཊ་ལབ་ནས་འདི་འདྲ་ཅིག་ལབ་གི་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ད་ལྟ་ཡེ་མེན་ནང་ལོགས་ཡོད་པའི་གི་དྲག་སྤྱོད་པ་ཧུ་ཐི་སི་ལབ་ཡ་འདི་གི་ཨ་ནི་བཀག་སྡོམ་ཆེན་པོ་བྱེད་རྒྱུ་དང་། དེའི་གི་ཉེ་འགྲམ་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་དེའི་ནང་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་ད་གྲུ་གཟིངས་འདིར་ཡིན་ན་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཁ་གསལ་མེད་པ་འདྲ་ཅིག་གནས་ཚུལ་འགའ་རེ་ནས་ཐོན་དེ་ཤག་ཡིན་པ་ཡིན་ནི་ཕལ་ཆེ་བ་ནས་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། གྲུ་གཟིངས་འདི་འདྲ་ཡིན་ན་ཨ་ནི་སོ་ཏི་ཨ་ར་བི་ཡ་ཟེར་ཡ་འདི་ལ་དབང་ཚོད་བྱས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་གྲུ་གཟིངས་འདི་འདྲ་ཡིན་ན་གཙོ་བོ་ཚོང་རྒྱག་ཡ་གི་ཚོང་གྲུ་དེ་འདྲ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་དྲག་རྒོལ་བྱས་པ་འདི་གི་འོག་ནས། དེ་ནས་མཇུག་འབྲས་འདྲ་དེ་ཡིན་ན་ད་མི་གསུམ་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འགའ་ཙམ་ཅིག་རྨས་ཡོད་ས་རེད། ད་གསུམ་བསད་པ་ནང་ལོགས་ནས་གཉིས་དེ་ཕ་ཀི་སི་ཐན་གི་མི་སེར་ཡིན་པ་བྱས། གཅིག་དེ་ཨིན་ཌོ་ནེ་ཤི་ཡ་ལབ་ཡ་འདི་གི་མི་སེར་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་དེ་ནས་གྲུ་གཟིངས་དེ་འདྲ་ཡིན་ན་གཏོར་རྒོལ་ཚབས་ཆེན་གཏོང་ན་ད་ལྟ་གྲུ་གཟིངས་དེ་འགྲོ་རྒྱུ་མེད་པ། དེ་ནས་གྲུ་གཟིངས་ནང་ལོགས་ཡོད་པའི་གི་ལས་མི་གཞན་པ་དེ་ཚོ་སྲོག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་གྲུ་གཟིངས་འདི་གསར་འགྱུར་ཕལ་ཆེ་བ་ནས་ཐོན་པར་ལྟ་བ་ཡིན་ན་སོ་ཏི་ཨ་ར་བི་ཡ་གི་ཡིན་པ་བྱས། དེ་ནས་འདི་ནང་ལོགས་མི་བསད་རྒྱུ་ནང་ལོགས་གཉིས་དེ་པ་ཀི་སི་ཐན་དང་པ་ཀི་སི་ཐན་གི་མི་སེར་ཡིན་པ་ཟེར་ཡ་བ་དེ་འདྲ་གི་གནས་ཚུལ་ཐོན་དུས་ད་དེའི་དམིགས་བསལ་གྱི་གླེང་གཞི་ཆེན་པོ་གཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད། པ་ཀི་སི་ཐན་དང་སོ་ཏི་ཨ་ར་བི་ཡ་དེ་བཞིན་ད་ཊར་ཀི་རྒྱལ་ཁབ་གསུམ་བར་ལ་ཉི་མ་གཉིས་གསུམ་ཙམ་གྱི་གོང་ལ་དམིགས་བསལ་གྱི་གྲོས་མཐུན་ཆེན་པོ་ཞིག་བཞག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་རྒྱལ་ཁབ་གཅིག་གི་ཐོག་ལ་གཞན་པ་གི་དྲག་རྒོལ་བྱས་པ་ཡིན་ན་དེ་རྒྱལ་ཁབ་ཚང་མ་ལ་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་དོན་ཚན་གཅིག་ནང་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་བྱང་ཆིངས་སྒྲིག་འཛུགས་ཀྱི་དོན་ཚན་རྩ་ཁྲིམས་ཀྱི་དོན་ཚན་ལྔ་པ་འདྲ་ཅིག་ཡོད་རེད་པ། དེ་དང་གཅིག་པ་འདྲ་ཅིག་ཆགས་བསྡད་པ། དེ་ཡིན་དུས་ཙམ་པ་འགའ་རེ་གི་ཡིན་ན་ཨ་ནི་ཁོ་རང་ཚོ་དེ་ཁ་ཆེ་གི་ད་ནེ་ཊོ་ལབ་རྒྱུ་འདི་ཡིན་པ་ཤེས་བསྡད་པ། ཨི་སི་ལ་མིག་ནེ་ཊོ་ལབ་ནས་འདི་འདྲ་ཅིག་ཤེས་བསྡད་ཀྱི་ཡོད་པའི་གནས་ཚུལ་རེད། དེ་འདྲ་གི་གནས་ཚུལ་གཅིག་བྱས། ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་དེ་རིང་ཡིན་ཧུ་ཐི་སི་དྲག་སྤྱོད་དམག་དཔུང་གི་མགྲིན་ཚབ་པ་ཡ་ཡ་ས་རི་ལབ་ཡ་འདི་གི་བཤད་པ་ལ་བལྟས་པ་ཡིན་ན། ཁོ་རང་ཚོ་གི་དེ་རིང་དྲག་རྒོལ་བཟང་ཤོས་ཅིག་སོ་ཏི་ཨ་ར་བི་ཡ་ནང་ལོགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་སོ་ཏི་ཨ་ར་བི་ཡ་ནང་ལོགས་ཡོད་པའི་གི་གལ་གནད་ཆེ་བའི་གི་སྣུམ་གི་བཟོ་གྲྭ་དེ་འདྲ་དེ་གི་མིང་ལ་ཡོངས་གྲགས་ཐོག་ནས་ཨ་རམ་ཁོ་རི་ཕའི་ནེ་རི་ལབ་ནས་འདི་འདྲ་ཅིག་ལབ་འདུག་འདི་ལ་ལས་དྲག་རྒོལ་བྱས་ཡོད་པ་ཡོངས་གྲགས་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དྲག་རྒོལ་འདི་འདྲ་ཡིན་ན་འདི་དང་དེ་ནས་ད་ལྟ་མཚོ་ཐོག་དྲག་རྒོལ་བྱས་པ་འདི་གཉིས་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཁབ་གསུམ་གྱི་བར་ལ་ད་དམིགས་བསལ་གྱི་ བདེ་སྲུང་དང་འབྲེལ་བའི་གི་གྲོས་མཐུན་བཞག་རྒྱུ་དེ་ཉི་མ་གཉིས་གསུམ་ཙམ་མ་སོང་པའི་རྗེས་ལ་ཨ་ནི་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཁོང་ཚོ་བར་བདེ་སྲུང་དང་འབྲེལ་བའི་གི་གྲོས་མཐུན་བཞག་རྒྱུ་དེ་འདྲ་ཡིན་ན་གཙོ་བོ་སོ་ཏི་ཨ་ར་པི་ཡ་གི་གྲོང་ཁྱེར་དང་ཡང་ན་གནས་མཆོག་ལ་ངོས་འཛིན་བྱས་བསྡད་པའི་གི་མེ་ཁ་ལོ་ཡ་དེའི་ད་ཁོ་རང་ཚོ་གི་དམིགས་བསལ་གྱི་ལུང་སྟོན་པ་པོ་ཟེར་བཤད་བསྡད་པའི་གི་མོ་ཧ་མེད་ལོ་ཡ་འདི་བཤད་ས་ཡིན་པ་བཤད་བསྡད་ཡོད་རེད་བ། འོ་དེའི་ནང་ལོགས་བཞག་པའི་གི་ད་ཅི་ཟེར་གི་རེད་བདེ་སྲུང་གི་གྲོས་མཐུན་འདི་བཞག་ནས་ད་ཉི་མ་གཉིས་གསུམ་ཙམ་མ་སོང་བའི་རྗེས་ལ་ད་ཧུ་ཐི་སི་དྲག་སྤྱོད་དམག་དཔུང་གིས་ཆུ་གི་ཐོག་ནས་དྲག་རྒོལ་བྱེད་རྒྱུ་དང་དེ་ཐད་ཀར་སོ་ཏི་ཨ་ར་པི་ཡ་དང་འབྲེལ་ཚུལ་བྱས་པ་དང་པ་ཀི་སི་ཐན་གྱི་མི་སེར་གཉིས་བསད་པ། དེ་ནས་ས་ཐོག་ནས་ཡིན་ན་ཐད་ཀར་སོ་ཏི་ཨ་ར་པི་ཡ་གི་ནང་གི་བཟོ་གྲྭ་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ་ད་དེའི་དྲག་རྒོལ་འདི་སྔོན་མ་དང་མ་འདྲ་བ། ད་སྔོན་མ་ཡིན་ན་སོ་ཏི་ཨ་ར་པི་ཡ་ཡིན་ན་སོ་ཏི་ཨ་ར་པི་ཡ་གཅིག་པོ་ནས་དྲག་རྒོལ་བྱེད་རྒྱུ་འདྲ་ཅིག་རང་བཞིན་ཆགས་བསྡད་པ། དེ་ནས་པ་ཀི་སི་ཐན་གྱི་མི་བསད་པ་ཡིན་ན་པ་ཀི་སི་ཐན་གཅིག་པོ་གི་མི་བསད་པའི་འདྲ་ཅིག་རང་བཞིན་ཆགས་བསྡད་པ། དེ་འདྲ་འདྲ་ཅིག་རེད་ནི་ལས་མ་རེད། ཡིན་པ་ཡིན་ནི་ད་ད་རེས་དེ་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ད་རེས་དེ་སྔོན་དང་མ་འདྲ་བ། ག་རེ་རེད་ཟེར་དུས་ཙམ་པ་ད་རེས་དེ་འདྲ་གཅིག་ལ་དྲག་རྒོལ་བྱས་པ་ཡིན་ན་རྒྱལ་ཁབ་གཞན་པ་གཉིས་ཀྱི་ཆོད་དོན་གསུམ་ལ་བྱས་པ་དང་གཅིག་པ་ཆགས་འགྲོ་ཡ་གཅིག་ཨ་ནི། དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་བདེ་སྲུང་གྲོས་མཐུན་བཞག་པ་གི་དོན་ཚན་གཅིག་ནང་ལོགས་ལས། རྒྱལ་ཁབ་གཅིག་ལ་དྲག་རྒོལ་བྱས་པ་ཡིན་ན་ཚང་མ་ལ་དྲག་རྒོལ་བྱས་པ་དང་གཅིག་པ་ཡིན་ཟེར་རྒྱུ་གི་ད་དེ་འདྲ་གི་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ད་ད་རེས་གི་ཧུ་ཐི་སི་དྲག་སྤྱོད་དམག་དཔུང་གི་ཁོང་ཚོ་གསུམ་བར་ལས་དེ་འདྲ་གི་གྲོས་མཐུན་བཞག་ཡོད་པ་ཡིན་ན་ཀྱང་ཨ་ནི་དེ་ལ་མ་ལྟོས་པ་དྲག་རྒོལ་དེ་འདྲ་བྱེད་རྒྱུ་དེ་ཨ་ནི་ཁོ་རང་ཚོ་གསུམ་བར་ལ་བཞག་པའི་གི་གྲོས་མཐུན་དེ་ལ་ཨ་ནི་ཅིག་ཅི་གང་ཡང་ཅིག་ཆེ་མཐོང་མེད་པ་བརྩི་བཀུར་མེད་པ། ད་གང་ལྟར་དེ་འདྲ་གི་མཐོང་ཆུང་ཁྱད་གསོད་ཀྱི་དོན་ནས་ཨ་ནི་དྲག་རྒོལ་བྱས་པ་ཅིག་གསལ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་འཇིགས་སྣང་དང་སྐྲག་སྣང་མེད་པའི་གི་ཐོག་ནས། དེ་ནས་དེ་དང་འབྲེལ་ད་སྔོན་མ་ཨི་རན་གྱི་ཡིན་ན་ཨ་ནི་ཅིག་དེ་ལ་སྐྱོན་བརྗོད་དང་དེ་བཞིན་གྱི་ཨ་ནི་ཅིག་ད་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་བར་ལ་བཞག་པའི་གི་གྲོས་མཐུན་དེ་འདྲ་ཡིན་ན་དམིགས་བསལ་གྱི་ཤོག་བུ་གི་གྲོས་མཐུན་འདྲ་ཅིག་རེད་མ་གཏོགས་དོན་དངོས་དུ་ལས་ཨ་ནི་ཅིག་དམིགས་བསལ་གྱི་ལག་བསྟར་ཡོང་རྒྱུ་དང་ག་རེ་ལབ་དགོས་རེད། ནུས་ཤུགས་ཆེ་བའི་གི་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ནི་རེད། དེ་ཡིན་ཙམ་པ་ད་ད་རེས་ཁོང་ཚོ་གསུངས་པའི་ཨ་ནི་དོན་ཚན་ནང་ལ་བཀོད་པ་ནང་བཞིན་གྱི་ལག་བསྟར་བྱས་པའི་དབང་དུ་བཏང་བ་ཡིན་ན་ད་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་པ། ཨ་ནི་པ་ཀི་སི་ཐན་གྱི་མི་སེར་གཉིས་བསད་པ་དེ་ཁོང་ཚོ་གསུམ་ཀ་དང་འབྲེལ་བསྡད་པ། སོ་ཏི་ཨ་ར་པི་ཡ་གི་ས་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་ཨ་ནི་མཚོ་གི་ཐོག་ནས་ཁོ་རང་ཚོ་གི་གྲུ་གཟིངས་ཀྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཁོང་ཚོ་གསུམ་ཀ་དང་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་འདི་དྲག་རྒོལ་དེ་ཁོ་རང་ཚོ་གི་གྲོས་མཐུན་བཞག་པའི་གི་ད་གནད་དོན་དེ་ལ་བལྟ་བ་ཡིན་ན་ད་རེས་དེ་དྲག་རྒོལ་དེ་རྒྱལ་ཁབ་གསུམ་ཀ་ལ་བྱས་པའི་གི་གནས་ཚུལ་ཅིག་ཆགས་འོང་དུས། ད་དེ་ཡི་དངོས་སུ་ཁོང་ཚོ་གི་ལག་བསྟར་བྱས་པ་ཡིན་ན་དེ་ནི་ཁོང་ཚོ་གསུམ་ཀ་གི་ཨ་ནི་ཅིག་ཧུ་ཐི་སི་ལ་ཨ་ནི་ཅི་ཟེར་གི་རེད་ཅིག་ཁ་གཏད་བཅག་རྒྱུ་གི་གནད་དོན་རང་བཞིན་ཆགས་ཡོང་གི་ཡོད་པ། ད་དེ་འདྲ་ཅིག་མ་བྱུང་བ་ཡིན་ན་དེ་ནི་ཨི་རན་བཤད་པ་ནང་བཞིན་ཁོ་རང་ཚོ་གསུམ་བར་གི་ད་གྲོས་མཐུན་བཞག་པ་འདི་ཤོག་བུ་གི་གྲོས་མཐུན་ཙམ་རེད་མ་གཏོགས། ཨ་ནི་ནུས་པ་ཐོན་པའི་གི་ད་གང་ཡང་ཅིག་ཡོང་རྒྱུ་མེད་པ་དེ་གསལ་པོ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ། ད་གལ་སྲིད་ཁོང་ཚོ་གི་ལད་མོ་དེ་མ་སྤྲད་པ་ཡིན་ན་ཨ་ནི་དེའི་ད་ཁོ་རང་ཚོ་རྒྱལ་ཁབ་གསུམ་བར་གི་ཆི་ཟེར་གི་རེད་ཅིག་ཕམ་ཁ་ཅིག་ཡིན་པ་མ་ཟད་པའི་གི་ངོ་ཚ་ཅིག་ཡིན་པ། དེ་བཞིན་གྱི་འཛམ་གླིང་གི་སྤྱི་ཡོངས་ནས་བཤད་པ་ཡིན་ན་ཨ་ནི་ཅིག་ཁོང་རང་ཚོ་ཐོག་ལ་ལྟ་ཕྱོགས་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་སྐྱོ་བོ་ཅིག་ཆགས་རྒྱུ། ག་རེ་ཟེར་ན་ད་དེ་སྔོན་ཁོ་རང་ཚོ་བཞག་དུས་རྦད་དེ་རྫིག་པོ་ཞེ་པོ་བྱས་ནས་བཞག་ཡོད་རེད་བ། རྒྱལ་ཁབ་གཅིག་གི་ཐོག་ལ་དྲག་རྒོལ་བྱས་ན་ཚང་མ་ལ་བྱེད་རྒྱུ། དེ་དེ་བཞིན་གྱི་མ་འོངས་པ་ལ་ཡིན་ན་ཧུ་ཐི་སི་དྲག་སྤྱོད་དམག་དཔུང་གིས་ཨ་ནི་མཐོང་ཆུང་དང་ཁྱད་གསོད་ཇེ་ཆེ་བྱེད་ས་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མི་འགྱུར་རྒྱུ་གི་དེ་འདྲ་གི་གནད་དོན་རེད་དེ། ད་ད་རེས་ཁོ་རང་ཚོ་གསུམ་གྱིས་དེ་འདྲ་བཤད་པ་ནང་བཞིན་གྱི་ལག་བསྟར་བྱས་ནས་ཧུ་ཐི་སི་ལ་ཨ་ནི་ཆི་ཟེར་གི་རེད་ཅིག་ད་ཕར་ཁ་གཏད་བཅག་ན་བཅག་དགོས་ངེས་ཀྱི་གནད་དོན་ཅིག་རེད་འདུག་ད་དེ་བཅག་པ་ཡིན་ན། དེ་ནས་འདི་གི་ཐོག་ནས་ད་ཧུ་ཐི་སི་ག་རེ་ཅིག་བཟོ་ཐུབ་རེད་ཟེར་གྱི། ད་ཧུ་ཐི་སི་དྲག་སྤྱོད་དམག་དཔུང་གཅིག་པོ་དང་ཁོ་རང་ཚོ་གི་ལག་ཁེལ་མདོག་ཁ་བོ་རེད་དེ། ཡིན་པ་ཡིན་ན་ད་དེ་གི་རྒྱབ་ལོགས་ལ་ཨི་རན་ད་དེ་ཚོ་ཡོད་ནི་དེ་ཡང་ག་རེ་ཆགས་རེད་ཟེར། ད་ཧ་ཟི་བོ་ལ་ད་དེ་ཚོ་ཡོད་ནི་དེ་དེ་འདྲ་གི་ཐོག་ནས་ད་མ་ནི་གི་ཁུལ་ལ་དམག་འཁྲུག་དེ་ད་ཧ་ཅང་གི་ཛ་དྲག་ཆེ་བའི་གི་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་དམིགས་བསལ་གྱི་གླེང་གཞི་ཆེན་པོ་ཅིག་ཆགས་ཀྱི་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་གི་གནས་ཚུལ་སུ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་གི། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།